དེ་ད་ཅི། ཡག་པོ་ཡོང་སོང་། བྱིན་རླབས་ཆེ་གི་ཐུགས་རྗེ་ཆེ། ད་ཡ་དཔེ་ཡག་པོ། ད་ལྟར་ཡག་པ། Hello everyone, namaste and tashi delek and welcome back to my channel Dorda JCM Blog. Guys, so if you are my new viewer, so please don't forget subscribe my YouTube channel so you can see more video. And then guys, so today I'm going to show you, the video is that I'm now I'm ready and I'm now I'm going to, so the senior home, yeah, old age home, yeah, it's we call Duduling. So is I'm going to there, and then just now a few minutes ago I talked with the manager. So he's my best friend, just showing, and I get permission from him, and then now I'm going to there, and then today I want to show you here. I hope that the grandpa and grandma, they will happy to show that video which I take, some videos, yeah. So I hope they will happy and to see and then also enjoy the video. Okay. ཨ་ནི་ཚང་མ་ལ་ད་དེ་རིང་ང་ད་ལྟ་ད་རྒན་གསོ་ཁང་འགྲོ་གི་ཡིན་རོ། རྒན་གསོ་ཁང་འགྲོ། ཨ་ནི་ང་ཚོ་སྤོ་རྨོ་ལ་དེ་རིང་ང་བི་ཌི་ཡོ་ཅིག་ད་ང་ཚོ་ཚོགས་པ་ཚོགས་རྒྱུ་དང་འཆམ་འཁྲབ་རྒྱུ་འདི་འདྲའི་བི་ཌི་ཡོ་ཅིག་བསྟན། ཨ་ནི་དེ་མཚམས་ནས་ད་དམིགས་བསལ་གྱི་བི་ཌི་ཡོ་དེ་ངས་ད་ལྟ་ང་རང་གི་བར་ཐ་ཌེ་སྐབས་སུ་ད་སྤོ་རྨོ་མཉམ་ལ་མོག་མོག་ཟ་རྒྱུ་འདྲ་བོ་དང་། ཨ་ནི་དེ་འདྲའི་བར་ཐ་ཌེ་སེ་ལི་བྷི་རེ་ཤན་ཉུང་ཉུང་ཞིག་བྱས་ཡོད་རོ། འོ་དེའི་བི་ཌི་ཡོ་དེ་བསྟན་ཡིན། ཨ་ནི་ང་རང་གི་ད་རེ་བ་བྱེད་ཀྱི་ཡིན་རོ། སྤོ་རྨོ་གི་དངོས་གནས་ད་ངེད་ཀྱི་བི་ཌི་ཡོ་མཐོང་ནས་སེམས་པ་དགའ་བོ་འདྲ་བོ་ཆགས་ན། ཨ་ནི་སེམས་པ་གང་ལ་སྙིང་རྗེ་ཆོད་རོ། ཨ་ནི་དེ་བྱས་ནས་ང་རང་ཡིན་ན་ག་ནས་ད་ཡག་པོ་ཆགས་ཤོག་ཟེར། ད་སྤོ་རྨོ་ཨིན་ཇོའི་བྱེད་པ་ཤོག་ཟེར་ད། ཨོ་ད་ང་ཚོ་མ་བྱན་དེ་ཁ་ལག་བཟོ་དེ་ད་ཨ་ཅི་ན་ནི་སྤོ་རྨོ་ཚོ་མ་ཎི་འདོན། ཆུ་ཚོད་ཟ་ར་ཁ་ལག་ཆུ་11ལ་ར། ཨ་ལེ། ཡ་ང་ཚོ་མ་བྱན་གཅིག་སླེབས་སོང་ད། ཨའུ་ག་འགྲོ་ལི་ད་ད། ཡ་ཐོག་ཁ་ལ་གཙང་མ་ཟེར་ནས། གསང་སྤྱོད་ཚང་མ་གཙང་མ་བཟོས་ན་ད་ད་ངས་མཐོང་སོང་། ཨ་ལེ་ཡ་ཡ་ཨོ་ཁེ། Hey guys, so now I'm at senior home, Duduling, our senior home, and then our grandpa and grandma, they are praying Green Tara, and then after finish their praying, then I'm going to show them the video. I'm sure they will happy to watch the video. And okay, ཨ་ནི་ཚང་མ་ད་སྤོ་རྨོ་རྣམ་པ་ཚོ་ཚང་མ་ད་སྒྲོལ་མ་འདོན་བསྡད་དེ་འདུག་ཨ་ནི་ད་སྒྲོལ་མ་ཚར་ནས་ཨ་ནི་ངེད་ཀྱི་བི་ཌི་ཡོ་བསྟན་གྱི་ཡིན། ཨོ་ཁེ། ལགས་སོ་ཚང་མ་ལ། འཆམ། ཨ་ནི་དགོན་པ་གི་རིན་པོ་ཆེ། ཤངས་པ་རིན་པོ་ཆེ། གྲུབ་ཆེན་རིན་པོ་ཆེ་བི་ཌི་ཡོ་བསྟན་དགོས་ཨ། དེ་ཨ་དེ་རིང་ད་ཡིན་ད། མོ་གཞས་བཏང་དང་གཞས། གཞས་བཏང་དང་མོ། ཨོ། ཤངས་པ་རིན་པོ་ཆེ་དགོན་པ་དེ་དགོན་པ་གཉིས་ཡོད་དེ། དགོན་པ་གཉིས་ཡོད་ར། ཨ་ལེ། གཅིག་འོ་ར་པ་བོད་དང་མ་ལ་འོ་ན་རོགས་ལ་དགོན་པ་གཅིག་གཅིག་ནི་འབྲི་གུང་དགོན་པ་དང་དེ་དགོན་པ་དང་ཡིན་གྱི་བདག་ལ་དགོན་པ་དེ། ཨ་ལེ། ཤངས་པ་རིན་པོ་ཆེ་གི་གཏེར་ཆོས་ལུང་པ་གཉིས་ཡོད་ར། ཨོ་ཡ་ཡ་མོ་ཡ་ཡ། ཨ་འདི། གཅིག་འོ་དེ་གི་གོ་ལ་འདི་ས་འདུལ་དགོན་པ་དང་རེད། དེ་གཅིག་ལ་འབྲི་གུང་དགོན་པ་དང་ཡིན་གཏེར་ཆོས་ལུང་པ་གོ་འབྲི་གུང་དགོན་པ་དང་རེད། ཨ་ལེ། ཨོ་ཧོ་ཧོ་ཧོ། ཡ་ཡ་རྨོ་མོ་ཡ་ཡ། བོད་པ་ཅོག་ར་དེ་རེད། རེད་རེད་སྙིང་རྗེ་རེད་རེད། གྲོ་མ་ཚར་ར་ད། ཨོ་ཡ་པོ་སི་ར་ལ་ཨ་ཚང་མ་ལ། ཨོ་ད་གྲོ་མ་ཚར་ར། ད་ཚང་མ་ནང་ལོགས་འཛུལ། ད་དེ་རིང་ཊི་ཝི་ཡག་པོ་རེད་ད་རྨོ་ཁྱེད་རང་ཚོ་བསྟན་གྱི་རེད་ད་འདི་ནང་ལ། གང་དེ་ར་གི་ལབ་པ་རོགས་རྨོ་མོ་སྤོ་མོ་ཚང་མ་བེ་དེ་ལེ། བེ་དེ་ལེ་ད་ད་རྨོ་ཤེས་སོང་ཨ་སྤོ་མོ། ཡ་ཡ་དེ་རིང་ངས་གང་དེ་བ་སོང་ད་གི་ངས་དོར་པའི་ང་ཚོ་ད་མ་དེ་བཟོ་སོང་ཨ། ད་འདི་བཟོ་འདི་དངོས་གནས་བྱས་ན་འདི་དཔེ་ལས་སླ་བོ་རེད། ཨ་ནི་ད་ཇི་བྱས་ན་དཔེ་ལས་སླ་བོ་རེད། ད་འདི་གང་ཟེར་ན་འདི་ནང་ལ་ང་ཚོ་དེང་སང་སྔོན་མ་སྔོན་མ་གི་ད་སི་ཌི་ཟེར་དེ་རེད་མི་དགོས་རེད་བ། དེང་སང་ཡུ་ཊུབ་ནང་ད་བཀའ་ཆོས་ཡིན་ན་རེད། གང་ཡིན་ན་རེད་ད། ཚང་མ་དཔེ་ལས་སླ་བོ་རེད། ད་དེ་རིང་ངས་གང་བསྟན་ཟེར་ན་སྤོ་མོ་ལ། ང་ཚོ་དགོན་པ་གི་འཆམ། ཨ་ནི་དེ་ནས་ཚོགས་པ་དུས་གཏོར་ཚོགས་སྐྱོར་ཡོད་བ། ད་དུས་གཏོར་ཚོགས་སྐྱོར་ནང་ལོགས་དེ། སྤོ་མོ་ལྟ་ལེ་རོ་ཨ་ནི་ཅེ་ནང་ལོགས་ཚོགས་སྐྱོར་དེ་རོ་ཨ་ད་འདི་མཐོང་གི་རེད་ད་ལྟ་འདི་ནང་ལ། ཨ་ནི་འདི་ནང་ལ་ད་ལྟ་ད་ང་ཚོ་ཕྱི་རྒྱལ་དེ་གན་ཞུ་ཨ། ད་ཡོད་རྒྱ་ཁ་ས་འདི་ཨ་རི་དང་འོ་དེ་འདི་ད་སྤོ་མོ་ཨ་རི་ལ་འོ་ཅོ་དེ་ཚང་མ་བཀག་ཚར་ད་ཁོང་ཚོ། ད་སྤོ་མོ་ང་ཚོ་ལྟ་ལེ་རོ་ཨ། ད་འདི་ཚོ་དེ་རིང་ཉིད་འདི་བསྟན་ཡིན་ད་ལོ། འདི་ཚང་མ་བསྟན་ཚར་ནས་ཡང་གང་བསྟན་ཟེར་ན། སྤོ་མོ་ཁྱེད་རང་ཚོ་འདི་མོག་མོག་ཟ་ཀྱོག་དང་ཨ་ནི། འོ་འདི་མི་རུ་ཚང་མ་ཡོད་ད་དེ། ལོ་ད་དེ་སྐྱ་པོ་ཆེན་པོ་ཡོད་ད་སྤོ་མོ། ད་ངས་འགོ་བཙུགས་ཀྱི་ད་ང་ཚང་མ་ཡོད་དང་པོ་ཉིད་ལ་ང་ཚོ་འཆམ་དགོས་ད་ཡིན་ད་ལོ་འཆམ་ས་དང་པོ་ཉིད་ལ་དགུ་གཏོར་ཚོགས་ཀྱོག་དགུ་གཏོར་ཚོགས་ཀྱོག་ད་དགུ་གཏོར་འཛོམས་རོ་ཨ། ད་འཛོམས་དུས་འདི་འདྲ་ཡོད་ད་དང་པོ་ཉིད་ལ་འདི་འདྲ་གཏོང་གི་རེད་ད། འདི། ད་འདི་འདྲ་འདོན་གྱི་རེད་དགུ་གཏོར་འཛོམས། དེ་མགོན་པོ་འདོད་ད་མགོན་པོ་འདོད། འདི་གྲུ་གསུམ་བཞི་ད་རིན་པོ་ཆེ། དགུ་གཏོར་ཚོགས་འདུ་དེ་ཕྱི་རྒྱལ་དེ་ནི་མང་པོ། ཕྱི་རྒྱལ་དེ། ཕྱི་རྒྱལ་ཚང་མ་ཁོ་ཚོ་ཚོགས་ད། དེ་སྟོན་སོང་། ད་སྟོན་སོང་ད་དགུ་གཏོར། དེ་ད་རིན་པོ་ཆེ། དེ་གྲུ་གསུམ་བཞི། Grand Mahakala Dance 2020. ད་གོ་ལ། ད་ད་ད། ཡ་ཡ་ཡ་དེ། ད་ང་ཚོ་འཆམ་འཁྲབ་ཀྱོག་དང་ད་དགུ་གཏོར་ཚོགས་ཀྱོག་ལྟ་ཚར། ད་ང་ཚོ་ད་ད་ལྟ་ད་གང་ལྟ་ཡ་ད་སྤོ་རྨོ་ཁྱེད་རང་ཚོ་ད་ལྟ་ངེད་ཀྱི་བར་ཌེ་སྐབས་སུ་རང་མོག་མོག་ཟ་ཀྱོག་ཅིག་བྱས། ད་ང་ཚོ་ཨ་ཅེ་ན་ནི་དང་མ་བྱན་གྱི་བཟོ་ཀྱོག་མོག་མོག་བཟོ་ཀྱོག་བྱས། ཨ་ནི་དེ་ནས་དེ་ང་ཚོ་དེ་ཁྱོག་ཐོང་ནང་ཆུང་གི་ང་ཚོ་དེ་སེན་མོ་གཏུབ་མགོ་འཁྲུ་བྱས་ཞུ་ཨ། འོ་དེ་ལྟ་ཡིན་ད། ད་ང་ཚོ་ད་དེ་ལྟ་ཡིན་ད་ལོ། དེ་ད་ངས་མོག་མོག་བཏང་ཡིན་ས་སྤོ་རྨོ། manager of this. ཨོ་ད་ཉིན་འདི་ནང་ལ་བཀྲ་ཤིས་པ་ནི་མེ་ནེ་ཇར་རེད་ཟེར། ད་དེ་ད་དེ་ས་ད་དེ་ས། དེ་ད་མོག་མོག་ཚོས་ས། མོག་མོག་ཧིར་གང་ཚོས་ས། དེ་ད་མོག་མོག་ཏེས་ད། ཨེ་པོ་སི་ལམ་པོ་སི་ལམ། དེ་པོ་དེ། དེ་ད་བཀྲ་ཤིས། དེ། དེ་ད་མོག་མོག་ག་འགྲོ། དེ་ནེ་པཱལ་དེ་འདྲ་རེད། ད་གློག་ཤི་སོང་། ད་མོ་གློག་ཤི་སོང་ལབ་ད་དེ་ནང་ལ། ད་གང་བྱེད་ར་མོ་གང་བྱེད་ར་ད། ད་གང་བྱེད་ར་མོ་གློག་གང་བྱེད་ར་ད། ད་གློག་མི་འདུག་ད་གང་བྱེད། གློག་མི་འདུག་ད་གང་བྱེད། ཨ་ཡ་ཡ་ཡ། ད་ནམ་རྒྱུན་ད། གོང་ས་མཆོག་གི་བཀའ་ཆོས་དང་ཉན་དེ་ར། ད་དེ་རིང་ང་ཚོ་དགུ་གཏོར་ཚོགས་སྐྱོགས་འཆམ། ཨ་ནི་དེ་ནས་ང་ཚོ་ད་ལྟ་དེ། ཨོ་དེ་རིང་རྩེད་མོ་ཚོགས་པ་གི་ཆེད་ད་ང་ཚོ་མོག་མོག་ཟ་མགྱོགས་པོ་བྱས། ག་འདྲས་བྱུང་སོང་། དེ་རིང་ག་འདྲས་བྱུང་སོང་ད། ད་དེ་སྐྱིད་པོ་བྱུང་སོང་། ཆབ་ཡ་བཞག་སོང་གང་ཡིན། དབྱར་གནས་བཞག་སོང་རེད་རེད། ཡིན། འོ་རང་རྩེད་མོ་ཚོགས་པ་མཐོང་སོང་གང་ཡིན། རེད་རེད་རེད། རེད་རེད་རེད། ཡ་ཡ་ཡ། མོ་གཅིག་ལབ་དང་ཨམ་ག་མོ་གཅིག་ལབ་དང་། ཨ་ག་ས་མོ། ཡ་མོ་གཅིག་ལབ་ཡ། ང་ཤེས་ཡ་མི་འདུག་ཡ་པོ་སི་ལམ་གཅིག་ལབ་དང་ཡ། ད་དེ་རིང་བྱིན་རླབས། མོ་ཆུ་བྱིན་རླབས་ཆུ། ཐུགས་རྗེ་ཆེ། ཡ་ཡ། ཨོ་ཡ་ཡ། པོ་གཅིག་ལབ་དང་། ཐུགས་རྗེ་ཆེན་པོ་བྱུང་། ཨོ་ཡ་ཡ། མོ་གཅིག་ལབ་དང་། བྱིན་རླབས་བྱུང་། ཡ། མོ་གཅིག་ལབ་དང་ཡ། ད་དེ་རིང་ལྟད་མོ་ཆེན་པོ་བྱུང་། ཐུགས་རྗེ་ཆེ་ལ། ཡ་ཡ། ཨོ་ཀེ། ཡ་ཡ་ཡ་ཡ། ཡིན་ད་ཡིན་ད། ད་ལགས་ང་ཚོ་མ་བྱན་དེ། ག་ས། ན་ནི་ལ། ལོ་མང་པོ་མཇལ་ཡ་མ་རག་འཆམ་པོ་ར་མཇལ་ཡ་རག་སོང་། ཐུགས་རྗེ་ཆེ། ཨོ་ཡ་ཡ། ཐུགས་རྗེ་ཆེ། ཡ་ཡ་ཡ་ཡ། ང་ཚོ་དང་མཇལ་ཡ་མ་རག་རེད་རེད། སྙིང་རྗེ། ཨོ་ངས་གོ་སོང་། རེད་རེད་རེད། འདི་བྱས་ནས་སྙིང་རྗེ། དཔེ་ཡག་པོ་བྱུང་སོང་། བྱིན་རླབས་ཆེ་རེད། ཐུགས་རྗེ་ཆེ། ད་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཨོ་ཡ་ཡ། ཕོ་སོ་ལམ། ཡ་ཡ་ཡ་ཡ། བླ་མ་ཕེབས་རོགས་བྱེད། ད་ཡ་ར་ག་ཤོག་ཡ་ཡ། ཡིན་ད་ཡིན། ད་ང་ལེན་དགོས་ཨ། མཚམས་རེ་མཚམས་རེ་ང་ལེན་དགོས་ལོ། ཡིན་ད་ཡིན། ད་ཕོ་སོ་ལམ་ཁ་ལག་རག་ད། ཨོ། Going on the way to going inside the monastery, and then just I saw that the couple, some young guys here, they are painting the Om Mani Padme Hum stone. ཨ་ནི་ཁ་ཤས་ཅིག་གིས་ད་ལྟ་འདི་བྱེད་དུ་འགྲོ་བ་པེན་ཊིང་བྱེད་དུ་འདི་ངས་ཁྱེད་རང་རྣམ་པ་ཚོ་ལ་ཡང་བི་ཌིའོ་དེ་ཕུལ་ཆོག Okay, so hope you enjoy this video also. It's really blessing. Okay. ཉ་ཧོ་ཨ། འདི་ལྟ་འོ་འདི་ལྟ། པོ་ཏར། ཉ་ཧོ་ཨ། Thank you, thank you. རྗེས་སུ་ཡི་རང་ཁྱེད་ཚང་མ་ལ་གནང་ཡོད། ཧང་སང་ཡ་ད་ད་འདི། Thank you so much for watching this video, and just now I come back in my room. And guys, so hope you enjoy this video, and then so if you did not subscribe my YouTube channel, so please do subscribe my YouTube channel, and then don't forget to comment in my video, and then you can see more video. And then today, when I come back from Dodeling, then I saw, you see the video, yeah, our Tapal guys, so they are really good job, yeah. So I want to say to them, so keep it up and really good job, and Buddha always bless to you all. So who work in there, they are painting, repairing, yeah, so the stone, and then ཨ་ནི་རྣམ་པ་ཚོ་ལ་ད་ལྟ་ངེད་ཀྱི་ད་ལྟ་རྒན་གསོ་ཁང་ནས་ཚུར་སླེབས་དུས་གང་དུ་ཨ་ནི་དགོན་པ་ལ་འགྲོ་དུས་གང་དུ་ངའི་ལམ་ཁ་ལ་ཏག་ཏག་ད་ལྟ་ང་ཚོ་མེ་ཐང་དང་དགོན་པའི་རྒྱབ་ལ་མེ་ཐང་ཨོ་དེ་ལ་ཨ་ནི་དངོས་གནས་ང་ཚོ་གཞིས་ཆགས་ཀྱི་མི་ཁྱོག་ཐོང་ཁ་ཤས་ཤིག་དངོས་གནས་ད་པེན་ཊིང་བྱེད་འདིར་བྱེད་དུ་འདུག་ར་བ། ཨ་ནི་དཔེ་མ་སྲིད་ཡག་པོ་དང་རྣམ་པ་ཚོ་དངོས་གནས་ཨ་ནི་ད་མཚན་རྟགས་སྙིང་རྗེ་སྦྱིན་བདག་འདུག་ར་བ། ཨ་ནི་སྦྱིན་བདག་དེ་ཡང་སྙིང་རྗེ་མིག་མ་བོར་རོགས་ཞེས་ལབ་སོང་ར། དེ་བཞིན་སྙིང་རྗེ་དཔེ་མ་སྲིད་ཡག་པོ་དང་ཨ་ནི་སྦྱིན་བདག་ཁྱོད་རང་གི་ཨ་ནི་ནང་མི་རྣམ་པ་ཚོ་ཚང་མ་ལ་ཨ་ནི་དངོས་གནས་སྐུ་ཚེ་རིང་རོ། དཔེ་མ་སྲིད་ཡག་པོ་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ང་རང་སྒེར་གྱི་རང་ཡིན། ཨ་ནི་རྣམ་པ་ཚོ་ལ་དཔེ་མ་སྲིད་དགའ་བོ་བྱུང་སོང་། ཨ་ནི་ལས་ཀ་བྱེད་མཁན་རྣམ་པ་ཚོ་མ་ནི་ཧང་སང་ཡ་འདུག་ལོ། Oh, that's all for today video. And then, okay, one thing I forget that, yeah. So you guys all know that, yeah, today the grandpa and grandma, they are really happy, yeah, to see the video which I take, and then especially in my birthday, yeah, so when they are having momo time, yeah, so it's really super. I'm also very happy. So today I did good job, yeah. Okay, I'm very happy. སེམས་པ་དཀར་ན་ཆོས་ཡིན, yeah. So this is be kind and be honest to everyone, guys, yeah. Okay, don't forget these words. Okay, and then see you next video. Bye bye.